མ་དེ་ལ་ཡ་དཔལ་ས་སྐྱ་ཁྲི་འཛིན་མཆོག་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ད་རིན་པོ་ཆེ་མཆོག་ལ་ཡ་ངས་དང་ཐོག་བཀའ་འདྲི་ཞུ་ཡས་འདི། ད་ད་རེས་དུ་བཞུགས་སྒར་རྡ་རམ་ས་ལ་ལ་ཡ། བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་སྐུ་ཚབ་བཅས་གདན་ཞུ་ཐོག་ལ་ཡ། ཆོས་ཚོགས་ཐེངས་14པ་འདི་དུ་སྐོང་ཚོགས་གནང་ཡོད་རེད། འདིའི་ཐོག་ལ་ཡ་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་སྤྱི་མོས་ཀྱི་གྲོས་ཆོད་ཅིག་གཏན་འབེབས་གནང་ཐུབ་པ་ཅིག་བྱུང་ཤག་བྱས་ཙང་དང་ཐོག་དེ་ལ་ཡ། ད་ད་རེས་ཀྱི་ཨ་ནི་ཆོས་ཚོགས་ཐེངས་14པ་འདིའི་ཐོག་ནས་ཅིག་སྐུའི་ཡང་སྲིད་དང་འབྲེལ་བའི་གི་དམིགས་བསལ་གྲོས་ཆོད་བཞག་ཐུབ་པ་འདི་ཅིག་གནད་འགག་ག་ཚོད་ཅིག་ལ་རིན་པོ་ཆེ་མཆོག་གིས་གཟིགས་གནང་གི་ཡོད་ན་གནང་། ཐོག་མར་ནོར་ཝེ་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་སྤྱིར་བཏང་ད་རེས་བོད་ཀྱི་ཆོས་བརྒྱུད་ཆེན་པོ་ཁག་གི་ཆོས་ཚོགས་ཐེངས་14པ་དེ་ལ་དངོས་སུ་བཅར་བའི་སྐབས་སུ་དེ་ནས་གྲོས་ཆོད་དེ་འདྲ་བཞག་གནང་ཡོད་རེད། སྤྱིར་བཏང་ང་ཚོ་ཚང་མས་ཀྱི་མངོན་འདོད་དེ་ཐོག་མར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་བསྟན་དང་འགྲོ་བའི་མགོན་དཔུང་མཚུངས་ཟླ་མ་མཆིས་པའི་ངོ་བོར་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་པའི་གསོལ་འདེབས་ཕུར་ཚུགས་སུ་འདེབས་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་མ་འོངས་པ་ལ་དེ་ནས་རྒྱལ་བ་རིན་པོ་ཆེ་གི་སྐུའི་ཕྲེང་བ་རིམ་བྱོན་དེ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དང་མི་མང་དང་འབྲལ་ཐབས་མེད་པ་ཅིག་ཡིན་དུས། དེ་ནི་དེའི་གི་སྐུའི་ཡང་སྲིད་དེ་ཞེ་དྲག་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲས་ཀྱི་གནད་དོན་གནད་འགག་ཆེན་པོ་འདི་ང་ཚོས་ཚང་མས་ཀྱི་སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་བཞག་ཐུབ་པ་དེ་ཞེ་དྲག་གི་དགེ་མཚན་ཆེན་པོ་ཡིན་པ་ལ་ངོས་འཛིན་ཞུ་གི་ཡོད། ལགས་སོ། དེ་ནས་ང་དཔལ་ས་སྐྱ་ཁྲི་འཛིན་མཆོག་ལ་ཡ་དེ་གཅིག་བཀའ་འདྲི་ཞུ་ཡ་ཡིན། ཁ་སང་དབུ་འབྱེད་མཛད་སྒོ་ཐོག་ལ་ཡ་རིན་པོ་ཆེ་མཆོག་གིས་བཀའ་སློབ་བཀའ་དྲིན་བསྐྱངས་པའི་ནང་ལོགས་ལ་ཡ་གཙོ་བོ་གཅིག་དེ་ད་གཅིག་སྐུའི་ཡང་སྲིད་ཕེབས་པ་གཅིག་པོའི་གི་འགྲིག་གི་མེད་པ་དང་ཡ་དེ་ལས་ལྷག་ག་འདི་གཅིག་སྐུའི་ཡང་སྲིད་དེ་གཅིག་ཆོས་ལུགས་གང་གི་ཐོག་ལ་ཡ་འཁྲུངས་མིན་ལ་ལྟོས་མེད་འདི་ལ་ཡ་ང་ཚོའི་བོད་མི་ཚོའི་ངོས་ནས་འདི་ལ་ཡ་ཡིད་ཆེས་དང་ངོས་འཛིན་གནང་ཡ་འདི་འདི་ལས་གལ་ཆེ་རེད་གསུངས་སོང་། གཅིག་རིན་པོ་ཆེ་མཆོག་གིས་འདི་གཅིག་གསུང་དགོས་རྒྱུ་མཚན་ག་རེ་ཡིན་ན། ཡང་སྲིད་ཕེབས་ཚར་བའི་རྗེས་སུ་ང་ཚོ་ཚང་མས་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་ངོས་ལེན་དང་དད་པ་དང་ཡིད་ཆེས་ཞུ་དགོས་དེ་ཞེ་དྲག་གི་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ནས་དྲན་སྐུལ་གྱི་ཚུལ་དུ་ཞུ་ཐུབ་པ་ཡིན་ན་མ་འོངས་པ་ལ་ང་ཚོ་གི་དངོས་སུ་དེ་འདྲ་གི་གནས་སྟངས་ཅིག་ཤར་བའི་སྐབས་སུ་རྙོག་དྲ་མི་ཡོང་བ་དང་ཕན་ཚུན་ཚང་མས་མོས་མཐུན་བྱུང་ཐུབ་པ་དེ་འདྲ་ལ་དམིགས་ནས་ནི་ཞུས་པ་ཅིག་ཡིན། ལགས་སོ། ད་ད་ལྟ་ད་རེས་ད་ལྟ་ཉི་མ་གསུམ་གྱི་ཆོས་ཚོགས་འདིའི་ཐོག་ལ་ཡ། རྐང་འདི་ད་ད་ལྟ་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་དམིགས་བསལ་གྲོས་ཆོད་བཞག་ཡ་འདི་གཅིག་ཆགས་བསྡད་ཀྱི་འདུག་ཡིན་ནའི་འདི་དང་ལྷན་དུ་ཡང་གཅིག་དགོན་སྡེ་ཁག་ནང་ལོགས་ཀྱི་འཛིན་སྐྱོང་སྤེལ་གསུམ་གནང་ཕྱོགས་གཙོས་པའི་གི་ཡང་གཅིག་ད་ལྟ་ང་རང་ཚོའི་ད་ནང་པའི་གི་ཆོས་བརྒྱུད་འདི་ཡང་ཆོས་བརྒྱུད་གཞན་དང་མཉམ་དུ་མཉམ་ལས་གནང་ཡ་དང་ད་ག་ནང་བཞིན་ཨ་ནི་གཅིག་གྲྭ་བཙུན་ཚོའི་གི་ཡང་འཕྲོད་བསྟེན་ཐོག་ལ་ཡ་གཟིགས་རྟོག་གནང་ཡ་ལ་མཚོན་པའི་གི་གྲོས་གཞི་དོན་ཚན་བཞིའི་ཐོག་ལ་ཡ་བཀའ་བསྡུར་གནང་བྱས་གྲོས་གཞི་ཁག་ཅིག་འདུག་གཏན་འབེབས་གནང་ཡོད་རེད། ཡིན་ནའི་ད་ལྟའི་དུས་ཚོད་འདི་ལ་ཡ་རིན་པོ་ཆེ་ངོས་ནས་ཡང་ཅིག་དགོན་སྡེ་ཁག་དང་འབྲེལ་བའི་ཐོག་ནས་ཕྱག་བསྟར་གནང་དགོས་ཅིག་ཡང་གནད་དོན་གཙོ་ཆེ་ཤོས་ག་རེ་འདྲ་བོ་ཞིག་གཟིགས་གནང་གི་ཡོད་ན་ལགས། སྤྱིར་བཏང་དེང་སང་གི་དུས་ཚོད་ལ་དེ་ནས་གནའ་རབས་དང་དེང་དུས་ཀྱི་ཤེས་ཡོན་ཟུང་འབྲེལ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་གནའ་རབས་དང་དེང་དུས་ཀྱི་ཤེས་ཡོན་གཉིས་ཟུང་དུ་འབྲེལ་བའི་ཐོག་ནས་སློབ་སྦྱོང་བྱེད་ཐུབ་པ་ཡིན་ན་མ་འོངས་པ་ལ་དགེ་མཚན་ཆེན་པོ་ཅིག་ཡོང་ཐུབ་པ་ཡོང་གི་ཡོད་རེད། དེ་ཡིན་དུས་གཙོ་ཆེ་ཤོས་ང་ཚོ་གི་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ཡོད་པའི་དེ་ནས་བོད་ཀྱི་ཆོས་དང་རིག་གཞུང་རྩ་ཆེན་པོ་འདི་མི་ཉམས་རྒྱུན་འཛིན་དང་། དེ་ནས་གོང་འཕེལ་དུ་གཏང་ཡག་གི་ཐབས་ལ་འབད་བརྩོན་བྱེད་དགོས། དེ་དང་མཉམ་དུ་དེང་དུས་ཀྱི་ཤེས་ཡོན་ཟུང་དུ་འབྲེལ་ཐུབ་པ་ཡིན་ན་ཞེ་དྲག་གི་ཕན་ཐོགས་ཆེན་པོ། ལྷག་པར་དུ་དེང་སང་གི་དུས་ཚོད་དང་དེང་སང་གི་དུས་ཚོད་འདིའི་ནང་དུ་གནས་པའི་སྐྱེ་འགྲོ་རྣམས་ལ་ཕན་ཐོགས་ཆེན་པོ་ཡོང་ཐུབ་པའི་རེ་བ་ཆེན་པོ་ཞུ་གི་ཡོད། ལགས་སོ། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ལྟ་གཅིག་པུ་མ་རེད། འདས་པའི་གི་ལོ་ཤས་ནས་བྱས་བྱས་ང་རང་ཚོ་ད་བོད་པའི་དགོན་སྡེ་ཁག་ནང་ལོགས་ལ་ཡ་དཀའ་ངལ་གཙོ་ཆེ་ཤོས་གཅིག་དེ་ད་གྲྭ་རྒྱུན་གྱི་ད་ཞལ་ཐང་དེ་ད་ཇེ་ཉུང་དུ་འགྲོ་ཡས་དེ་ཆགས་བསྡད་ཀྱི་འདུག་རིན་པོ་ཆེ་འདྲ་བོ་ཞིག་མིན་ན་ད་ལྟ་ས་སྐྱ་ཁྲི་འཛིན་གྱི་ཐུགས་འགན་བཞེས་བཞིན་པ་རེད། གཅིག་དཔེ་ས་སྐྱ་ནང་ལོགས་དགོན་སྡེ་ཁག་ནང་ལོགས་ལ་ཡིན་པ་ཡིན་ན་བོད་པའི་གི་ད་གྲྭ་བཙུན་བཞུགས་གནང་ཡས་ཀྱི་དཀའ་ངལ་འདི་གཅིག་ཛ་དྲག་ཆེ་ལོས་ཅིག་ལ་གཟིགས་གནང་གི་ཡོད་ན། ད་དཀའ་ངལ་འདི་དགོན་པ་གྲྭ་ཚང་གཅིག་པོ་གི་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་མ་རེད། ང་ཚོ་སྤྱི་ཡོངས་ནས་ང་ཚོ་བོད་པའི་གཞིས་ཆགས་ཡིན་ན་འདྲ། བོད་པའི་སློབ་གྲྭ་ཡིན་ན་འདྲ། ག་བ་ལ་ཡིན་ན་ཡང་ཞལ་གྲངས་ཉུང་བའི་དཀའ་ངལ་དེ་ཚང་མ་ལ་གཅིག་པ་བྱས་ནས་འཕྲད་བསྡད་ཀྱི་ཡོད། གང་ཡིན་ཞུས་པ་ཡིན་ན། དེང་སང་དུས་ཚོད་ལ་རྒྱ་གར་བལ་ཡུལ་ནས་ཕྱི་རྒྱལ་ལ་ཕེབས་མཁན་གྱི་ཞལ་གྲངས་དེ་ལོ་རེ་ལ་ལོ་རེ་མང་དུ་མང་དུ་འགྲོ་བཞིན་པའི་སྐབས་ཅིག་ཡིན་དུས། དེའི་རྐྱེན་པས་གཞིས་ཆགས་ཁག་ཡིན་ན་འདྲ། སློབ་གྲྭ་ཁག་ནང་ལ་ཡིན་ན་འདྲ། དགོན་སྡེ་ཁག་ནང་ལ་ཡིན་ན་འདྲ། དེ་ནས་ཞལ་གྲངས་དེ་ཉུང་དུ་འགྲོ་བའི་དཀའ་ངལ་ང་ཚོ་ཚང་མ་ལོག་ལ་གཅིག་པ་ཅིག་འཕྲད་ཀྱི་ཡོད་རེད། དེ་ཡིན་དུས་དམིགས་བསལ་གྱི་དགོན་སྡེ་གྲྭ་ཚང་ནང་ལོགས་ལ་ཞལ་གྲངས་ཉུང་དུ་འགྲོ་བའི་དཀའ་ངལ་ཅིག་ཡོང་གི་ཡོད་པ་ཡིན་དུས། དེའི་གདོང་ལེན་ལ་གཙོ་བོ་ཆོས་དེ་གལ་ཆེན་པོ་ཡིན་པ་དང་། དེ་ནས་གྲྭ་པ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ག་འདྲ་ཡིན་པ་དེ་ཚོའི་ཐོག་ལ་ངོ་སྤྲོད་དང་། དེ་ག་ནང་བཞིན་ཕ་མ་ཚོ་ལ་དེ་འདྲའི་གི་སློབ་གསོ་དང་དེ་འདྲའི་གི་ངོ་སྤྲོད་བྱེད་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡིན་གྱི་རེད་བསམ་གྱི་འདུག། ལགས་སོ། ད་ལྟ་འདི་དང་འབྲེལ་བྱས་ང་རིན་པོ་ཆེ་ལ་ཡ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ལྟ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ཅིག་ནང་ལོགས་ལ་ཡ་ལྷོ་ཕྱོགས་ཀྱི་ད་ཅིག་ལམ་བར་ཅིག་ནས་ནི་ཧི་མ་ལ་ཡ་གི་ད་རི་རྒྱུད་ཡིན་པའི་གི་གྲྭ་ཆུང་བཅུ་གྲངས་ཅིག་འདུག་ད་ཉེན་རྟོག་པས་ཀྱི་འཇུ་བཟུང་བྱས་པའི་གནས་ཚུལ་ཞིག་ཆགས་བསྡད་ཀྱི་འདུག་རེད་བ། ལགས་སོ། ད་དེ་འདྲ་འདྲ་བོ་ཕྱིན་པ་ཡིན་ན་ང་རང་ཚོ་ད་གཙོ་བོ་འདི་དེ་འདྲ་གནང་དགོས་དེ་ད་ང་རང་ཚོའི་གི་དགོན་སྡེ་ཁག་ནང་ལོགས་ལ་ཡ་བོད་པ་རང་དུ་གྲྭ་ཞུགས་གནང་མཁན་ད་མེད་ཙང་འདི་གནད་དོན་འདི་བྱུང་ཡོད་དུས། འདིའི་ཐོག་ལ་ཡང་ཅིག་རྣམ་པ་ཚོ་དགོན་སྡེ་ཁག་ནང་ལོགས་ལ་ཡ་རྩ་བའི་དེ་འདྲའི་གནང་ཆོག་དང་མ་ཆོག་སྒང་ལ་ཡང་ཁྲིམས་དང་སྒྲིག་གཞི་དེ་འདྲའི་གཏན་འབེབས་ཡོད་རེད་པས། གལ་སྲིད་མེད་པ་ཡིན་ན་ད་ལྟའི་གི་ཆོས་ཚོགས་འདིའི་ཐོག་ནས་ཡང་འདི་སྒང་ལ་ཡང་དགོངས་པ་བཞེས་དགོས་ཀྱི་ཡོད་མེད་སྒང་ལ་ཡང་དགོངས་ཚུལ་ག་རེ་ཡོད་ན་བཀའ་འདྲི་ཞུ་ཡིན། རྩ་བའི་ཆ་ནས་དགོན་སྡེ་གྲྭ་ཚང་ག་བ་འདྲ་ཅིག་ཡིན་པ་ཡིན་ན་ཡང་དེའི་ནང་ལོགས་ལ་གྲྭ་པ་གསར་པ་གྲྭ་པ་ཆུང་ཆུང་དེ་འདྲའི་འཛུལ་ཞུགས་བྱེད་པའི་སྐབས་སུ་གྲྭ་པ་རང་རང་སོ་སོའི་ཕ་མ་ཚོ་གི་མོས་མཐུན་ཡོད་པའི་ཐོག་ནས་འཛུལ་ཞུགས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཕ་མས་ཀྱི་ངོས་ལེན་ཡོད་པ་དེ་གཙོ་བོ་གྲྭ་ཆུང་སོ་སོའི་ཐོག་ནས་ཡིན་ན་ཡང་མོས་མཐུན་ཡོད་པ་ཅིག་གི་ཐོག་ནས་དེ་ནི་དགོན་པ་ཁག་ལ་འཛུལ་ཞུགས་བྱེད་ཀྱི་ཡོད་རེད་བསམ་གྱི་ཡོད། དེ་ཡིན་དུས་ད་ཉེན་རྟོག་པ་དེ་འདྲས་ཀྱི་དཀའ་ངལ་འཕྲད་དེ་ཕྱོགས་གཅིག་ནས་ཕན་ཚུན་གོ་བརྡ་ཡག་པོ་མ་འཕྲོད་པ་ཡིན་སྲིད་ཀྱི་རེད། གང་ཡིན་ཞུ་ན་ཕ་མས་ཀྱི་ངོས་ལེན་ཡོང་གི་ཡོད་རེད། དེ་ག་ནང་བཞིན་ཕྲུ་གུ་རང་རང་སོ་སོའི་ངོས་ནས་ཀྱང་དགོན་པ་ལ་འཛུལ་ཡག་གི་མོས་མཐུན་ཞུ་གི་ཡོད་རེད། དེ་ཡིན་དུས་ཚང་མས་ཀྱི་མོས་མཐུན་ཡོད་པའི་ཐོག་ནས་དགོན་པ་གྲྭ་ཚང་གིས་བཅུག་ཡག་མོས་མཐུན་ཡོད་པ། ཕ་མས་ཀྱི་བཏང་ཡག་མོས་མཐུན་ཡོད་པ། གྲྭ་ཆུང་སོ་སོའི་ངོས་ནས་ཀྱང་འགྲོ་ཡག་གི་མོས་མཐུན་ཡོད་པ། ཚང་མས་ཀྱི་སྤྱི་མོས་ཀྱི་ཐོག་ནས་དེ་གྲྭ་པ་འཛུལ་ཞུགས་བྱེད་ཀྱི་ཡོད་པ་ཡིན་དུས། དེའི་ཐོག་ལ་དེ་དམིགས་བསལ་གྱི་ཁྲིམས་དང་འགལ་བ་རེད་གང་བསམ་གྱི་མེད། དེ་ཡིན་ན་ཡང་སྐབས་རེ་ཕར་ཚུར་གཅིག་ནས་གཅིག་ལ་གནས་སྤོས་བྱེད་དུས་ཡང་ལུང་པ་སོ་སོ་དང་ཡུལ་ལུང་སོ་སོའི་གི་ཁྲིམས་མི་འདྲ་བ་མི་འདྲ་བ་དེ་འདྲ་ཡོད་དུས་ཡང་དེ་འདྲའི་གི་ཐོག་ནས་སྐབས་རེ་སྐབས་རེ་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག། ལགས་ལགས་སེ། རིན་པོ་ཆེ་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་ས་སྐྱ་ཁྲི་འཛིན་གྱི་ཐུགས་འགན་བཞེས་བྱས་ལོ་2་ལྷག་འགྲོ་བསྡད་ཀྱི་འདུག་རེད་བ། ད་ལྟ་ང་ཚོའི་གི་འདུག་བླ་མ་བླ་ཆེན་ཁག་ལ་ཡ་འདུག་མཇལ་ཡོང་དུས་ད་ཅིག་ཕལ་ཆེར་ཅིག་དགུང་ལོ་བགྲེས་པོ་ཤ་སྟག་ཅིག་ཆགས་བསྡད་ཀྱི་འདུག་རེད་བ། ཡིན་པ་ཡིན་ནའི་ཡང་རིན་པོ་ཆེ་ནང་བཞིན་གྱི་ཡང་དགུང་ལོ་ཅིག་གཞོན་པ་དེ་འདྲའི་ཡང་མི་ཉུང་བ་མཇལ་འདུག། ད་ངས་ཀྱི་བཀའ་འདྲི་ཞུ་ཡས་དེ་ད་ལྟའི་དུས་ཚོད་ལ་ཡ་ང་རང་ཚོ་ད་རིན་པོ་ཆེ་དབུས་པའི་གི་ཨ་ནི་དགུང་ལོ་གཞོན་པའི་གི་ཨ་ནི་དབུ་ཁྲིད་བླ་ཆེན་རྣམ་པ་ཚོས་ཀྱི་མཉམ་རུབ་ཐོག་ནས་ཨ་ནི་ཅིག་ང་རང་ཚོའི་བོད་བརྒྱུད་ནང་བསྟན་དེ་འཛིན་སྐྱོང་སྤེལ་གསུམ་གནང་ཡ་ཐོག་ལ་ཡ་དམིགས་བསལ་གྱི་ཅིག་འགན་ག་རེ་འདྲ་བོ་ཅིག་བཞེས་དགོས་ཀྱི་རེད་དགོངས་ཀྱི་འདུག་བས། སྤྱིར་བཏང་ང་ཡང་ལོ་ཆུང་ཆུང་ཞེ་དྲག་ད་མ་རེད། བོད་པས་ཟེར་ན་ལོ་46་ཡིན། སྤྱིར་བཏང་དེང་སང་གི་དུས་ཚོད་ལ་འཕྲུལ་ཆས་དེ་ཞེ་དྲག་གི་ཁྱབ་ཆེན་པོ་དང་མི་མང་པོས་ཀྱི་བེད་སྤྱོད་བཏང་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེང་དུས་ཀྱི་འཕྲུལ་ཆས་འདིའི་ཐོག་ནས་སྐབས་རེ་ཕན་ཐོགས་ཀྱི་ཡོད་རེད། སྐབས་རེ་གནོད་སྐྱེལ་གྱི་ཡོད་རེད། བེད་སྤྱོད་ཡག་པོ་བཏང་ཐུབ་ན་འཕྲུལ་ཆས་ཐོག་ནས་དེ་ནས་ཕན་ཐོགས་པའི་རླབས་ཆེན་གྱི་བྱ་བ་ཡང་མང་པོ་ཅིག་བྱེད་ཐུབ་པ་ཅིག་ཡོང་གི་ཡོད་པ་ཡིན་དུས། ད་དེང་དུས་ཀྱི་འཕྲུལ་ཆས་རིགས་དེ་ཚོ་བཟང་པོའི་ཕྱོགས་ལ་བེད་སྤྱོད་བཏང་བའི་སྒོ་ནས་དེ་ནི་མི་མང་ལ་ཕན་ཐོགས་ཆེན་པོ་སྒྲུབ་ཐུབ་པ་དེ་འདྲའི་ཐོག་ལ་ཤུགས་སྣོན་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ལགས་ལགས་སོ། ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་རང་ཚོའི་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་དེ་བོད་མི་གཅིག་པོ་མ་ཡིན་པ་ད་ཅིག་འཛམ་བུ་གླིང་སྤྱི་ལ་ཡ་དར་ཁྱབ་བྱུང་བྱས་ཨ་ནི་སྐྱེ་འགྲོ་ཀུན་ལ་ཡ་ཅིག་ཞབས་འདེགས་རླབས་ཆེན་པོ་ཅིག་བསྒྲུབས་དང་སྒྲུབ་བཞིན་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་ད་ལྟ་ང་རང་ཚོ་བོད་བརྒྱུད་ནང་བསྟན་དེ་དར་སྤེལ་གནང་མཁན་ད་ཅིག་མཚན་གནས་གཙོ་གྲས་བཞེས་མཁན་ཁོངས་ནས་ཡང་ཅིག་རེ་ཟུང་ཅིག་གི་ཅིག་ཚུལ་མིན་གྱི་ད་ཀུན་སྤྱོད་རྐྱེན་པས་ཀྱི་ཨ་ནི་ང་རང་ཚོ་བོད་བརྒྱུད་ནང་བསྟན་སྤྱི་ལ་ཡ་མཚན་སྨད་དང་ཡང་ཅིག་གཟིགས་ཕྱོགས་ཅིག་མ་ལེགས་པ་དེ་འདྲས་ཡོང་གི་ཡོད་དུས་ཨ་ནི་ཅིག་རིན་པོ་ཆེ་ངོས་ནས་འདིའི་ཐོག་ལ་ཡ་ག་རེ་འདྲ་བོ་ཅིག་གསུང་ཡ་ཡིན་ན་བཀའ་འདྲི་ཅིག་ཞུ་ཡ་ཡིན། སྤྱིར་བཏང་སྒེར་སོ་སོའི་ངོས་ནས་ དེ་འདྲས་ཡོང་གི་ཡོད་རེད། ཡིན་ན་ཡང་སྒེར་གྱི་སྤྱོད་པ་དེ་དང་ནང་པའི་ཆོས་ཀྱི་ཁྱད་ཆོས་གཉིས་མ་འདྲེས་པ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། སྒེར་གྱི་སྐྱོན་དེ་སྒེར་གྱི་སྐྱོན་རང་ལ་བཞག་ཐུབ་ན་ཡག་པོ་ཡོད་བསམ་གྱི་མ་གཏོགས། སྒེར་གྱི་སྐྱོན་དེ་ཆོས་ཀྱི་སྐྱོན་དང་སངས་རྒྱས་ཀྱིས་གསུངས་པའི་ཆོས་ལ་སྐྱོན་དུ་བརྩིས་པ་ཡིན་ན། དེ་ནི་འདི་གོ་ནོར་ཆེན་པོ་ཅིག་རེད་བསམ་གྱི། དེ་ཡིན་དུས་རྩ་བའི་ཆ་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་བསྲེགས་བཅད་བརྡར་བའི་གསེར་ནང་བཞིན། བརྟག་དཔྱད་ག་ཚོད་བཏང་པ་ཡིན་ན་ཡང་དེ་ཙམ་ཅིག་གིས་ནང་པའི་ཆོས་ལ་ཡིད་ཆེས་དང་ནང་པའི་ཆོས་ཀྱི་ཁྱད་ཆོས་དེ་ཤེས་ཐུབ་པ། ནང་པའི་ཆོས་དེ་ངོ་མཚར་ཆེན་པོ་ཡིན་པ་ཅིག་ཤེས་ཐུབ་པ་ཡོང་གི་ཡོད། དེ་ཡིན་དུས་དེང་སང་གི་དུས་ཚོད་ལ་ནང་པའི་ཆོས་ཀྱི་གོ་རྟོགས་སྤེལ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཡིན་པ་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་ཡོད་རེད། མི་མང་ཚོ་ལ་ནང་ཆོས་ངོ་སྤྲོད་བྱེད་དགོས་ཟེར་བཀའ་གནང་བ་ནང་བཞིན། ནང་ཆོས་ངོ་སྤྲོད་དེ་གང་མང་མང་བྱེད་ཐུབ་པ་ཡིན་ན་དེ་ཕན་ཐོགས་ཆེན་པོ་ཡིན་དགོས་བསམ་གྱི་ཡོད། ལགས་སོ། ད་ད་ལྟ་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཡང་རྣམ་པ་ཚོ་དཔལ་ས་སྐྱ་ནང་ལོགས་ལ་ཡང་འདིའི་ཐོག་ལ་ཅིག་དམ་དྲག་གི་ཡང་ཁྲིམས་སྒྲིག་འདི་འདྲས་ཁྱེད་ལག་བསྟར་གནང་གི་ཡོད་ན་བཀའ་འདྲི་ཞུ་ཡ་ཡིན། ད་ལྟ་བར་དུ་ང་ཚོ་དམིགས་བསལ་གྱི་འདི་འདྲའི་ཁྲིམས་དང་སྒྲིག་གཞི་འདི་འདྲའི་གང་བྱུང་ཡོད་མ་རེད། སྤྱིར་བཏང་ད་ལྟའི་ཆ་ལ་ང་ཚོ་རྒྱ་གར་བལ་ཡུལ་བཞུགས་མཁན་ཚོ་ལ་དེ་འདྲའི་གི་གླེང་སློང་ཡང་དམིགས་བསལ་གང་བྱུང་མེད་པ་ཡིན་དུས། ཁྲིམས་དང་སྒྲིག་གཞི་ཡང་དམིགས་བསལ་གང་ད་ལྟ་བྱུང་ཡོད་མ་རེད་ཞུ་ཡ་ཡིན། ལགས་ལགས་སོ། ཨ་ནི་ཡང་ད་རེས་ཀྱི་ཆོས་ཚོགས་འདིའི་ཐོག་ནས་ཡང་གནད་དོན་འདི་རིགས་མ་འོངས་པ་མ་ཡོང་བའི་སྒང་ལ་ཡ་དམིགས་བསལ་ཅིག་དེ་འདྲ་ཞིག་གནང་ཐུབ་ན་ཐུབ་པའི་གསོས་ས་རེད་བསམ་པའི་གི་དགོངས་འཆར་དེ་འདྲ་གང་ཡོད་ན་རིན་པོ་ཆེ་ལགས། གཙོ་བོ་ང་ཚོ་གི་ཆོས་སྦྱངས་པའི་སྐབས་སུ་ཡིན་ན་འདྲ། ཕར་ཆོས་བསླབ་པའི་སྐབས་སུ་ཡིན་ན་འདྲ། སེམས་ལ་འགྱུར་བ་གཏང་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ར་འཕྲོད་ཐུབ་པ་ཡིན་ན། དེ་ནས་དེ་གི་སྒོ་ནས་རང་བཞིན་གྱིས་རྙོག་དྲ་ཚང་མ་ཞི་ཐུབ་པ་དང་། ལེགས་པའི་ཡོན་ཏན་གོང་འཕེལ་དུ་འགྲོ་ཐུབ་པ་དེ་འདྲས་ཀྱི་དགེ་མཚན་མཐོང་གི། གང་ཡིན་ཞུས་པ་ཡིན་ན། སེམས་བཟང་པོ་དང་སེམས་ལ་ཡོན་ཏན་ཡོད་པ་ཡིན་ན་རང་བཞིན་གྱིས་སེམས་པ་བཟང་པོའམ་ཡོན་ཏན་ཡོད་པའི་སེམས་པ་དེ་གིས་ཀུན་ནས་བསླངས་པའི་ཐོག་ནས་ལུས་དང་ངག་གི་སྤྱོད་པ་ཡང་བཟང་པོ་ཅིག་དང་ཡག་པོ་ཅིག་ཏན་ཏན་ཡོང་གི་ཡོད་རེད། དེ་ཡིན་དུས་གཙོ་བོ་ང་ཚོའི་ནང་པ་སངས་རྒྱས་པའི་ཆོས་འདི་བློ་སྦྱོང་བའི་ཆོས། བློ་སྦྱོང་བའི་ཐབས་ལམ། སེམས་རྒྱུད་འདུལ་བའི་ཐབས་ལམ་ཅིག་ཡིན་དུས་དེ་རང་གི་ཐོག་ལ་ཤུགས་སྣོན་ཡག་པོ་ཅིག་བརྒྱབ་ཐུབ་པ་ཡིན་ན་རང་བཞིན་གྱིས་གཞན་དག་དོན་དུ་ཚང་མ་འགལ་རྐྱེན་དོན་དུ་ཚང་མ་ཞི་ཐུབ་པ་ཅིག་ཡོང་གི་རེད་བསམ་གྱི་ཡོད། ལགས་ལགས་སོ། དེ་ནས་ད་ལྟ་ང་རིན་པོ་ཆེ་ལ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་སྤྱིར་བཏང་གི་ང་རང་ཚོ་ད་བཙན་བྱོལ་ནང་ལོགས་ལ་ཡོད་པའི་གི་བོད་པའི་དགོན་སྡེ་ཁག་ཚང་མའི་གི་གཙོ་བོ་དེ་ད་ཅིག་དགོན་སྡེ་ཁག་ནང་ལོགས་ཀྱི་བསླབ་པ་སློབ་གཉེར་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་དགོན་པ་དེ་གས་ཅིག་འཛིན་སྐྱོང་སྤེལ་གསུམ་བྱ་ཡ་འདི་སྒང་ལ་ཡ་ཅིག་གཙོ་བོ་ད་འགན་བཞེས་གནང་གི་ཡོད་རེད། ཡིན་པ་ཡིན་ནའི་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་ད་ཅིག་དགོན་སྡེ་ཁག་གི་ངོས་ནས་ཡང་སྤྱི་ཚོགས་ལ་ཕན་པའི་གི་ཡང་ཞབས་ཞུ་ལས་དོན་སྒྲུབ་པའི་སྒང་ལ་ཡ་བཀའ་སློབ་རིམ་པ་མང་པོ་ཅིག་ཕེབས་བསྡད་ཡོད་རེད། ང་རང་ཚོའི་གི་ཅིག་མཐོང་བསྡད་ལ་ཡ་ད་ལྟ་ཡེ་ཤུ་དང་སིག་ཆོས་ལུགས་དེ་གའི་ཡིན་ན་ཡང་སྤྱི་ཚོགས་ཞབས་ཞུ་གི་ལས་དོན་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་དུས། ཅིག་རིན་པོ་ཆེ་ལྟ་བུ་མཚོན་པ་ཡིན་ན་ད་ད་ལྟ་ས་སྐྱའི་དགོན་སྡེ་ཁག་ནང་ལོགས་ལ་ཡ་ཡང་འདིའི་ཐོག་ལ་སྤྱི་ཚོགས་ཞབས་ཞུ་དང་འབྲེལ་བའི་ཐོག་ལ་ཡ་ཅིག་ད་ལྟ་བར་ལ་ཐུགས་འགན་ག་ཚོད་ཞིག་བཞེས་གནང་ཡོད་ན་བཀའ་འདྲི་ཞུ་ཡ་ཡིན། སྤྱིར་བཏང་ང་རང་རང་གི་དངོས་སུ་འགན་ཁུར་ནས་དམིགས་བསལ་བྱས་བཞག་པ་དེ་གང་ཡང་མེད། དེ་ཡིན་ན་ཡང་སྤྱིར་བཏང་ང་ཚོ་ས་སྐྱའི་དགོན་སྡེ་ཁག་ནང་ལོགས་ལ་སྤྱི་ཚོགས་ཞབས་འདེགས་སྒྲུབ་པའི་གི་ལས་འཆར་དེ་འདྲའི་མང་པོ་སྤེལ་གནང་ཡོད། དཔེར་ན་སྨན་ཁང་བཙུགས་གནང་ཡ་རེད། ཉམ་ཐག་ལ་རོགས་པ་གནང་ཡ་རེད། འདི་འདྲའི་གི་མཚོན་པའི་སྤྱི་ཚོགས་ཀྱི་ཞབས་འདེགས་ཡང་སྤྱིར་བཏང་སྒྲུབ་གནང་དང་གནང་བཞིན་པ་དེ་རེད་ཞུ་ཡ་ཡིན། ལགས་ལགས་སོ། ང་མཐའ་མ་དེ་ལ་ཡ་རིན་པོ་ཆེ་ལ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ད་ལྟ་ཁ་སང་དབུ་འབྱེད་མཛད་སྒོ་ཐོག་ལ་ཡ་རིན་པོ་ཆེ་གི་བཀའ་སློབ་ཕེབས་པའི་ནང་ལོགས་ལ་ཡ་གནད་འགག་ཆེ་བ་གཅིག་དེ་ད་སྐུའི་ཡང་སྲིད་མ་འོངས་པ་ཕེབས་པ་ཡིན་ན་སྐུའི་ཡང་སྲིད་དེ་གི་མཛད་འཕྲིན་དེ་ཅིག་རྒྱས་པ་ཡོང་ཡ་ལ་ཡ་ང་ཚོའི་ངོས་ནས་གྲ་སྒྲིག་གནང་དགོས་དེ་དཔེ་གལ་ཆེན་པོ་རེད་གསུངས་སོང་རེད་བ། ལགས། ད་ཅིག་ང་ཚོའི་ངོས་ནས་ད་ལྟ་ནས་ཅིག་གྲ་སྒྲིག་ག་རེ་གནང་དགོས་ཀྱི་རེད་པས་ལགས། ད་གཙོ་བོ་ཆོས་དང་རིག་གཞུང་དེ་རྒྱུན་འཛིན་གནང་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་ལ་ངོས་འཛིན་ཞུ་གི་ཡོད། གང་ཡིན་ཞུས་པ་ཡིན་ན། མ་འོངས་པ་ལ་སྐུའི་ཡང་སྲིད་ཕེབས་ནས་མཛད་པ་བསྐྱངས་པའི་སྐབས་སུ་དེ་ནི་ཆོས་ཕྱོགས་ཀྱི་མཛད་པ་བསྐྱངས་དགོས་ཀྱི་ཡོད་རེད། དེ་ཆོས་ཕྱོགས་ཀྱི་མཛད་པ་བསྐྱངས་དགོས་པའི་སྐབས་སུ་གཙོ་བོ་བོད་ཀྱི་སྐད་དང་ཡི་གེ་ཐོག་ནས་དེ་ནི་ཆོས་ཕྱོགས་ཀྱི་མཛད་པ་བསྐྱངས་དགོས་ཀྱི་ཡོད་རེད། ད་ལྟ་ནས་ང་ཚོ་མ་འོངས་པའི་སོན་རྩ་དེ་ཚོ་ལ་བོད་ཀྱི་སྐད་དང་ཡི་གེ་དེ་ཚོ་ཡག་པོ་ཅིག་བསླབ་མ་ཐུབ་པ་ཡིན་ན། དེ་མ་འོངས་པ་ལ་སྐུའི་ཡང་སྲིད་ཀྱིས་བོད་སྐད་ཐོག་ལ་བཀའ་སློབ་གནང་བ་ཡིན་ན་ཡང་མི་མང་གིས་གོ་མ་ཐུབ་པ། མི་མང་གིས་གོ་མ་ཐུབ་ན་དེ་བོད་སྐད་ཀྱི་ཐོག་ནས་མཛད་པ་བསྐྱང་ཡ་ལ་བར་ཆད་ཆགས་འགྲོ་གི་ཡོད་རེད། བོད་སྐད་ཀྱི་ཐོག་ནས་ བོད་ཀྱི་ཆོས་དང་རིག་གཞུང་ཁྱབ་སྤེལ་གནང་ཡ་ལ་ནི་འགལ་རྐྱེན་ཆགས་འགྲོ་གི་ཡོད་རེད། དེ་འདྲ་བྱུང་བ་ཡིན་ན་དེ་ནི་སྐུའི་ཡང་སྲིད་ཀྱིས་བོད་ཀྱི་ཆོས་དང་རིག་གཞུང་འདི་མི་ཉམས་རྒྱུན་འཛིན་གནང་ཡ་ཆེད་དུ་བོད་སྐད་ཀྱི་ཐོག་ནས་མཛད་པ་བསྐྱང་ཡ། བོད་ཀྱི་སྐད་ཡིག་ཐོག་ནས་མཛད་པ་བསྐྱང་ཡ་ལ་དེ་ནི་ཏན་ཏན་འགལ་རྐྱེན་ཡོང་གི་ཡོད་རེད། དེ་ཡོང་བ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཐོག་ལ་མཛད་འཕྲིན་རྒྱ་ཆེན་པོ་ཅིག་བསྐྱང་ཡ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ནས་སྤྱིར་བཏང་ཕྱི་རྒྱལ་ཁག་ལ་ཡིན་ན་གཟའ་མཇུག་སློབ་གྲྭ་དང་དེ་འདྲ་ཡོད་རེད། དེ་ཕྱི་རྒྱལ་བཞུགས་མཁན་མི་རབས་རྒན་པ་ཚོ་གིས་དེ་ནས་འབད་བརྩོན་གནང་ནས་སྤུ་གུ་ཚོ་ལ་སློབ་སྦྱོང་གནང་གི། ད་དུང་ཡིན་ན་ཡང་ཡར་རྒྱས་ལ་མཐའ་མེད་པ་ཡིན་དུས་དེའི་ཐོག་ལ་མུ་མཐུད་ནས་ཤུགས་སྣོན་སྐྱོན་དགོས་པ་དེ་ནི་གལ་ཆེན་པོ་ཡིན་པར་ངོས་འཛིན་ཞུ་གི་ཡོད། ལོ་ལགས་སེ། ད་ངའི་ངོས་ནས་བཀའ་འདྲི་ཞུ་ཡས་ད་ག་རང་ཆགས་བསྡད་འདུག་རིན་པོ་ཆེ་ངོས་ནས་དམིགས་བསལ་གསུང་ཡས་ལྷག་པ་དེ་འདྲ་སྐད་བྱུང་ཡོད་ན། སྤྱིར་བཏང་ང་རང་དུས་རྒྱུན་དུ་བསམ་ཡ་ལ། ང་ཚོའི་མི་ཐོག་འདི་གི་ལས་འགན་གང་རེད་ཞུས་པ་ཡིན་ན། ང་ཚོའི་མི་ཐོག་འདི་གི་ལས་འགན་འདི་བླ་མ་གོང་མ་དང་བླ་མ་དགུང་ལོ་བགྲེས་པ་དང་མི་རབས་རྒན་པ་ཚོ་གི་རྩ་ནས་ཆོས་དང་རིག་གཞུང་གི་སློབ་སྦྱོང་དེ་ཚོ་སོ་སོས་སྦྱངས། སོ་སོས་སྦྱངས་པ་ཙམ་གྱིས་དེ་ནས་འགྲིག་གི་རེད་བསམ་གྱི་མེད། སོ་སོས་སྦྱངས་པ་དེ་མི་རབས་གསར་པ་ཚོ་ལ་མར་རྩིས་སྤྲད་དགོས། མི་རབས་གསར་པ་ཚོ་ལ་མར་སློབ་དགོས་ཡ་དེ། དེ་ཡང་གནད་འགག་ཆེན་པོ་རེད་མཐོང་གི། དེ་ཡིན་དུས་སོ་སོས་ཤེས་པ་དེ་སོ་སོའི་གི་ལས་འགན་གྱི་ནང་ནས་བརྒྱ་ཆ་50་ཙམ་ཅིག་དེ་ལ་ངོས་འཛིན་ཞུ་གི་ཡོད། བརྒྱ་ཆ་50་ཕྱི་མ་དེ་སོ་སོས་གང་ཤེས་པ་དེ་མི་རབས་རྗེས་མ་ཚོར་མར་རྩིས་སྤྲད་ཡ་དེ་ཡིན་པ་ལ་ངོས་འཛིན་ཞུ་གི་ཡོད། དཔེར་ན་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་ལོ་ངོ་སྟོང་ཕྲག་ལྷག་གི་ལོ་རྒྱུས་ཡོད་པའི་ཆོས་དང་རིག་གཞུང་ཆགས་བསྡད་ཀྱི་ཡོད་རེད། མི་ལོ་སྟོང་ཕྲག་ལྷག་གི་ལོ་རྒྱུས་ཡོད་པའི་ཆོས་དང་རིག་གཞུང་འདི་ད་ལྟ་བར་དུ་གནས་ཐུབ་ཡ་དེ་བླ་མ་གཅིག་གིས་གཅིག་ལ་མར་སློབ་སྦྱོང་མར་རྩིས་གནང་ནས་དེ་ད་ལྟ་བར་དུ་རྒྱུན་ཐུབ་པ་བྱུང་ཡོད་རེད། དེ་ཡིན་དུས་བླ་མ་བརྒྱུད་པ་ཡིན་ན་བླ་མ་བརྒྱུད་པ་མང་པོ་ཅིག་གི་བརྒྱུད་ནས་དེ་ནས་ད་ལྟ་བར་དུ་གནས་ཐུབ་པ། ལོ་ངོ་སྟོང་ཕྲག་ལྷག་གནས་ཐུབ་པ། དེ་ག་ཡིན་ནང་བཞིན་རིག་གནས་ཆེ་ཆུང་གང་ཡིན་ན་ཡང་ད་ལྟ་བར་དུ་གནས་ཐུབ་པ་དེ་མི་རབས་གཅིག་གཅིག་པོ་གིས་སྐུ་ངལ་བསྐྱོན་པ་མ་ཡིན་པ། ད་མི་རབས་མང་པོ་ཅིག་གི་རིང་ལ་ད་ལོ་ངོ་སྟོང་ཕྲག་གཅིག་ལྷག་གི་ལོ་རྒྱུས་ཡོད་པ་ཡིན་དུས་དེའི་ནང་ལོགས་ལ་ད་མི་རབས་མང་པོ་ཆགས་འདུག་མི་རབས་ཚང་མས་ཀྱི་སྐབས་སུ་རྒྱུན་འཛིན་མཁན་ཡག་པོ་ཅིག་ཡོད་པའི་རྒྱུ་མཚན་གྱིས་ད་ལྟ་བར་དུ་གནས་ཐུབ་པ་བྱུང་ཡོད་རེད། ད་དུང་ཡིན་ན་ཡང་མ་འོངས་པ་ལ་མུ་མཐུད་ནས་གནས་པར་བྱེད་པ་ལ་ང་ཚོས་གང་ཤེས་པ་དེ་ཕར་མི་རབས་གསར་པ་ཚོ་ལ་རྩིས་སྤྲད་པ་དེ་ཞེ་དྲག་གི་གནད་འགག་ཆེན་པོ་མཐོང་གི། དེ་བྱེད་ཐུབ་པ་ཡིན་ན་ང་ཚོའི་གི་ལས་འགན་དེ་བརྒྱ་ཆ་100་འགྲུབ་ཐུབ་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ལགས་སོ། ནི་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་ག་རང་ཡིན། ལགས་སོ། རིན་པོ་ཆེ་མཆོག་ད་རིང་ང་ཚོའི་ལས་རིམ་ཐོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་ལ་ཡང་བསྐྱར་དུ་ཐུགས་རྗེ་གནང་ཞུ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། རིན་པོ་ཆེ་ལགས།